རྒྱག་ཡ་མ་རེད་བསམ་གྱི་འདུག་ག་ཅི་ལ་ང་རང་ཞེ་པོ་ཅིག་སྐུ་མགྲོན་གཙོ་བོ་བྱེད་དགོས་ཡ་གི་འདི་འདྲ་གང་ཡང་ད་གང་ལྟར་ཤེས་བྱ་ཡོན་ཏན་གང་ཡང་ཆ་ནས་ད་གང་ལྟར་གང་ཡང་ཡོད་མ་རེད། དེ་ཡིན་པས་ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ད་སྐུ་ཚབ། བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་མིང་ཅིག་ཡོད་པའི་ཆ་ནས་ཁྱེད་རང་ཚོ་གི་དུས་ཆེ་མཐོང་སྤྲད་པ་འདི་ལ་ཨ་ནི་འཇམ་དབྱངས་རིག་གཞུང་ཁང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་རྒན་ལགས་ཀྱིས་ད་ཕྱག་དེབ་དང་པོ་དེ་དབུ་འབྱེད་གནང་བའི་སྐབས་ལ་ང་ཡོད། ཨ་ནི་གཉིས་པ་དེ་ལ་ང་ཡོད། ད་རྒན་ལགས་ང་ཚོའི་ད་ཞེ་པོ་ཅིག་ལས་དང་སྨོན་ལམ་ཞུ་ཡོད་ས་རེད། ཨ་ནི་རྒན་ལགས་ཀྱི་ཕྱག་དེབ་གསུམ་པ་དེ་ཕལ་ཆེར་ད་སྟོན་ཡ་གི་འཆར་གཞི་ཡོད་ས་རེད། འདི་ཡང་ལམ་ལྷོང་ཡོང་ཡ་གི་སྨོན་འདུན་དང་། ཨ་ནི་ད་ག་ནང་བཞིན་ཨ་ནི་རྒན་ལགས་ཀྱིས་ད་ལྟ་བར་དུ་སྐུ་ལས་སྐྱོན་བྱས་ནས་ད་གང་ལྟར་ཕྱག་དེབ་འདི་བརྩམས་གནང་བ་འདི་ཨ་ནི་ང་རང་ཙམ་མ་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ད་གང་ལྟར་ག་པར་བཞུགས་ཡོད་ན་ཕྱག་དེབ་འདི་གིས་ཏན་ཏན་ཐུབ་པའི་ཚོད་ཀྱི་རེད་བསམ་གྱི་འདུག་ད་དངོས་གནས་དྲང་གནས་རྒན་ལགས་ཀྱི་གནང་ཕྱོགས་འདི་ད་གང་ལྟར་བོད་ཡིག་ཤེས་མཁན་ཙམ་མ་རེད། དེ་རིང་བོད་ཡིག་འདི་མིག་མཐོང་བ་ཡིན་ན་སང་ཉིན་ཆོས་འདི་མགོ་ཚོས་ཡོང་གི་རེད། གང་ལྟར་ཆོས་འདི་མགོ་ཚོས་ན་མི་འདི་གི་མི་ཚེ་གི་ནང་ལོགས་ལ་གང་ལྟར་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་མིག་ཕྱེ་ཐུབ་ཡས་ཀྱི་གང་ལྟར་དེབ་ཅིག་དང་དཔེ་ཆ་ཅིག་ཡིན་པ་ལ་ངས་ངོས་འཛིན་ཞུ་གི་ཡོད། ཡོད་དུས་ཙམ་རྒན་ལགས་དུས་ཚོད་དེ་འདྲ་ཅིག་བཏང་པ་དེ་ལ་ཨ་ནི་བཀའ་དྲིན་ཆེ་དང་། ཨ་ནི་ལྷག་པར་དུ་ཨ་ནི་ད་ལྟ་རྒན་ལགས་ཀྱིས་ད་དེབ་ཅིག་གནང་རྒྱུ་དེའི་ནང་ལོགས་ལ་རྣམ་པ་ཚོ་གིས་ད་དཔལ་འབྱོར་གྱི་ཐོག་ནས་ཨ་ནི་རོགས་རམ་གནང་མཁན་དེ་ཚོ་ཡང་དངོས་གནས་ད་སོ་སོའི་གི་ད་ཅིག་ལྷག་བསམ་རྣམ་དག་ཐོག་ནས་འདུག་གནང་པ་དེ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཁྱེད་རང་ཚོ་དེ་རིང་འདིར་དུས་ཚོད་བཏང་བྱས་ཨ་ནི་ངས་སྐད་ཆ་འདྲ་མ་འདྲ་བཤད། ཁྱེད་རང་ཚོ་གད་མོ་རོ་ཤོར་ཡ་དེ་འདྲ་བྱུང་ཡོད་གི། དེ་འདི་ཙམ་པ་ཨ་ནི་སྐད་ཆ་དེ་ཚོ་ཐོན་མེད་ཤོར་ཡོད་པ་ཡིན་ན་ཨ་ནི་དེ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། ཨ་ནི་དར་ཇི་ལིང་མི་མང་ངས་ཁྱབ་ཁོངས་ནང་བསྡད་མཁན་མི་མང་ཚང་མ་ཨ་ནི་གང་ལྟར་ལུས་ལ་ན་ཚ་མེད་པ་དང་ཚེ་རིང་པོ་ཡོང་ཡ། ཨ་ནི་ད་ག་ནང་བཞིན་ང་ཚོ་ཡང་ནས་ཡང་དུ་མཇལ་ཐུབ་ཡ་གི་ཨ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན།